Yeah, Tibetan Riders. Oh, super. Start. Hello. བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ངེད་ཀྱི་big fan གྲོགས་པོ་གྲོགས་མོ་ཚོ་དང་ཕྱི་རྒྱལ་བཞུགས་རྒྱ་གར་བཞུགས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back my channel, Tibetan Riders. ད་དེ་རིང་ང་མདང་དགོང་ང་དེ་ལ་ཀོ་ལི་གྷལ་སླེབས། ད་དེ་རིང་མདང་དགོང་ང་དེ་སླེབས་རེད། ད་དེ་རིང་ང་ངེད་ཀྱི་བརྙན་ཐུང་དེ་བས་གོ་རོན་ལ་ཅིག་བཟོ་ཡ་ཡིན་རོ། ད་དེ་རིང་ང་གོ་རོན་ལ་ཅིག་ལྟ་ཡིན། དེ་གྲ་སྒྲིག་དང་དེ་འདྲའི་ཞུ་ཞེས་བཞག་ས། ད་དེ་འགོ་བཙུགས་ཡ་དེ་ད་སང་ཉིན་དགོང་དག་ཚོུད་5་པ་རེད་བ། Okay guys, ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ཡོད་རྒྱུ་བསྐྱར་དུ། ཨོ་ཡ། ཨ་ནི་ད་སང་ཉིན་ཡང་དེ་རེད། ང་ཚོ་རྒྱལ་ཡོངས་ཆེན་པོའི་རྐང་རྩེད་སྤོ་ལོ་སང་ཉིན་འགོ་ཚུགས་དགོས་རེད། དགོང་དག་ཆུ་ཚོད་5་པར་དུ་ལའིབ་འགྲོ་ཡ་དེ། སང་ཉིན་ལའིབ་འགྲོ་ཡ་ཡིན། ངེད་ཀྱི་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་ཚོ་ཚང་མ་ཡག་པོ་བྱས་ནས་གཟིགས་རོགས་བྱེད། ད་ལའིབ་ཧབ་ཏ་གཅིག་ནས་ང་ཕོ་ར་ལའིབ་འགྲོ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་all the best. རེད། Okay. ཅོ་ཅོ་འདི་ག་རེ་བེ་ལ་ཀུ་པི་ནས་མར་སླེབས་དུས་ཆོ་ཊ་འདི་གང་ག་འདྲས་བྱུང་སོང་། ཨོ་ཆོ་ཊ་འདི་ད་དེ་ད་ངའི་མེན་རེད། ད་དེ་སྤུས་དག་བྱུང་སོང་། ཨོ་ཡ། ལ་ཡ་ཇོ་རྒྱ་གར་སྐད་ནས་ཆོ་ཊ་འདི་བོར་རྡོར་དེ་ལ་ཡ་ཇོ། ཨོ་དེར་སོ། འོ་ནས་ད་Himalayan off road bike། འདི་གཅིག་རྒྱུག་གུར་བ། འོ་ནས་ད་ས་ར་ཡ་རྐྱང་འགྲོ་ཡ་ཇོ། ཨོ་དེར་ད་འོ་ནས་ཁོང་ཚོ་སུན་ལག་ར་རྒྱ་དེ། དེ་རེད། ད་སྦག་སྦག་དེ་Himalayan XR། ཡ་ཨ་ནི་དེ། Adventure bike. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ། ཨ་ནི་ད་ང་བིག་ཕེན་སླེབས་འདུག་ཅོ་རྣམ་རྒྱལ་ལགས། ཨ་ནི་འོ་ན་ཁོ་རང་དཔེ་དགའ་བོ་བྱུང་སོང་། ཡ་ཅོ་རྣམ་རྒྱལ་ལགས། ཨ་ནི་welcome to Kollegal. འོ་ན་ཁོ་རང་ཨ་ནི་ཚང་མ་དཔེ་དགའ་བོ་བྱུང་སོང་། འོ་ན་ཁོ་རང་གྲོགས་པོ་བེསི་ཕེན་ཡིན། ཡ་ཨ་ནི་སང་ཉིན་ནི་ཨ་ནི་རྒྱལ་བ་ཆེན་པོའི་འགོ་བཙུགས་དགོས་རེད། ཨ་ནི་ཆུ་ཚོད་5་པ་ལ་ཨ་ནི་ངའི་རོགས་པ་ཅོ་ཅོ་རྣམ་རྒྱལ་ཁོང་ཚོ་ལའིབ་འགྲོ་གི་ལབ་སོང་། གང་མང་མང་སཔོར་བྱེད་རོགས་གྱིས། འོ་ནི་ཁོ་རང་ཨ་ནི་གང་མང་མང་ལྟ་རོགས་གྱིས། འོ་ནི་ལ་ཡིན་རོགས། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ལགས་སོ། ཨ་ནི་ང་རང་གི་སྤྱི་བཏང་ནས་དགའ་བོ་ཉེ་བོ་པོ་ར་དེ་ཀོ་ལེ་གྷལ་ཡོད་རེད། གྲོགས་པོ་གྲོགས་མོ་ཚོ་ཚང་མ་རང་ཚོ་ཡུ་ཊུབ་པར་པུ་ར་རང་ཚོ་མཁྱེན་མཁན་པ་རེད། ད་ལྟ་དེ་ལ་གྲོགས་པོ་དེ་ཅོ་རྣམ་རྒྱལ་བྱས་ཡུ་ཊུབ་པར་ཨ་ནི་དེ་ཀརྨ་རབ་རྒྱས། ཡ་ཨ་ནི་ཁོ་པས་ད་ལྟ་སླེབས་ཀྱི་རེད། སང་ཉིན་ལའིབ་སླེབས་ཀྱི་རེད། ཨ་ནི་ཁོ་ལ་ཨ་ནི་ཁྱོད་ཚོ་རང་གང་མང་མང་སེམ་ཊུ་སེམ་སཔོར་བྱེད་རོགས་གྱིས། ཨ་ནི་ཨོ་ཁེ། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ད་ཚང་མ་དེ་ལྟ་ཉེ་པོ་ར། What? ཨོ་ཁེ་ར་ཨོ་ཁེ། བཀྲ་ཤིས་བདེ་ལེགས། ད་ཚང་མ་ལ། ལགས་སོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་Tibetan Rider བེ་ལ་ཀུ་པི་གི་ཨ་ནི་ཡུ་ཊུབ་པར་ཡོད་ན་མེད་ན། དེ་རིང་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ལ་ཨ་ནི་སླེབས་ཤག་ར། མདང་དགོང་ང་ཚོ་བི་ཌི་ཡོ་ནང་ལ་མཐོང་སོང་། ཨ་ནི་དེ་རིང་དེ་ལམ་ཁ་ལ་ཐུག་སོང་། ཅོ་ཅོ་མཉམ་དུ་ལ། ཨ་ནི་ཐུག་ནས་དཔེ་དགའ་བོ་བྱུང་སོང་ར། དེ་རིང་ཅོ་ཅོ་ཕ་ཇི་སིམ་སང་ཉིན་ཇི་སིམ་འགོ་བཙུགས་གོ་ར། དེ་རིང་ཅིག་ཕ་གི་ལྟ་ག་འགྲོ་དགོས་ལབ་སོང་ར། ང་ཚོ་མཉམ་དུ་འགྲོ་དགོས་ལབ་ར། ཕ་གི་ལ་བི་ཌི་ཡོ་དེ་རིང་བི་ཌི་ཡོ་ཅིག་ཐུང་ཐུང་ཅིག་བཟོས་རེད། ཅོ་ཅོ་གི་ཨབ་ཌེཊ་ཅིག་ཅིག་རེད། ཨ་ནི་སང་ཉིན་ལའིབ་ཅོ་ཅོ་ལའིབ་འགྲོ་རེད་བི་ཌི་ཡོ། ཅོ་ཅོ་ལ་གང་མང་མང་སཔོར་བྱེད་རོགས་གྱིས། Tibetan Rider ལ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ང་རང་གི་ད་གྲོགས་པོ་ཡོད་ནས་མེད་ནས་ཡུ་ཊུབ་པར་ཀརྨ་རབ་རྒྱས། ཨ་ནི་ད་ལྟ་དེ་ཀོ་ལེ་གྷལ་ལ་ཡུ་ཊུབ་པར་མང་པོ་ཡོད། པོ་ར་ངེད་ཀྱི་ད་ང་ཚོ་འཆམ་པོ་རེད། དེ་ཚོ་འགྲོ་ཟེར་རེད། ད་ཉི་མ་ནས་ད་ལོ་མང་པོ་འགྲོ་གོ་རེད། ཨོ་ཁེ། ཡ་ཡ། ལགས་སོ། ཨོ་ཁེ། ཐུགས་རྗེ་ཆེ། Best of luck. སོ་ནས་ལའིཀ་བྱེད་འོ་ནས། ད་ངེད་ཀྱི་ཀོ་ལེ་གྷལ་གྱི་བིའུ་ཅིག་སྟོན་དགོས་རོ་རང་ཚོ་ལ། ཨོ་ཁེ། ནའི་སི། བིའུ་འདི་འདྲའི་ཡག་པོ། དེ་ལ་འོ་མི་ནི་སུས། ཨོ་ཁེ། ཡ་རེད། ད་སིན། ང་ཚོ་འདི་ནས་ཡར་སླེབས་པ་འོ་ད། དེ་དེ། ད་སིན། དེ་འདྲ་རེད་དེ། སིན་ཡོད་ཡོད་ཁོ་རང་ད། བྱེད་རོ། ཨ་མ་དེ། སྟོན་པ་དེ་ཞུ་འདུག་གོ། དེ་གི་ཚོ་ཐེན་ཤན་ཡིན་སའིཌ་ནས། ཨོ་ཁེ། བིའུ་འདི་རེད་ད། ལ། བིའུ་དང་ཉན་པ་ལ་བཞག་དཀོན་མཆོག་གསུམ་ཚང་མ། ཨོ་འདི་རེད་ཞེས་དེ། ད་ང་ཚོ་སང་ཉིན་ལམ་ཁ་འདི་རེད། ད་གང་ཚེ་འདི་ལ་འགྲོ་ད་དེ། ཐང་འདི་གི་ལམ་ཁ་རེད། ཨོ་ཁེ་དེ། ཨོ་འདི་རེད། འདུག་ཅིང་ཤར་རྒྱག་པ། Okay, guys, ད་ལྟ་ཀུན་འགྲོ་བྱེད་གོ། ཡ་ད་ང་ཚོ་Tibetan Rider དང་པ་སངས་དང་ང་ཚོ་པུ་ར་ཉང་ཚང་མ་ང་ཚོ་ཐོན་འགྲོ་ཡ་ཡིན་ཌོན་ལ། ཡ་ཨོ་ཁེ། Tibetan Rider འགྲོ་སོང་། ཨོ་ཁེ། ཨ་མོ། མོ་ནི་ཁོ་རང་ཡུ་ཊུབ་དཔེ་མི་སྲིད་ཡག་པོ་བཟོས་ད། ལགས་སོ། ད་དེ་དེ་ལས་ཚེ་ད་ང་དེ་རྒྱལ་སྒོ་དེར་དཔེ་ཡག་པོ་བཟོས་ཤག་བོར་ཌི་འོ་ནས་སྤུས་དག་བཟོས་ཤག་རྒྱལ་སྒོ། ཨོ་དེ་རེད། ཚ་པོ་བཟོས་འོ་རུ། ག་འདྲ་འདུག་ཅོ་ཅོ། Ground། སྤུས་དག་བཟོས་ཤག་མི་དེ་ས་དེ་འདྲ་ཡག་པོ་འདུག་ཨ་ནི་དེ་ཅོ་ཅོ། ཅོ་ཅོ་དེ་གཅིག་གཏོང་གི་འདུག་ག་རེ་དེ། དེ་དེ་རེད། ང་ཚོ་རའི་ཌར་གི་དེ་ཝ་ཊར་བེག་ང་ཚོ་ཅག་ཅག་ཡོང་རུ་བ། ཧའི་ཝེ་སྒང་ལ་རྒྱུག་དུས་འདི་ནང་ལ་ཡར་བཅུག་ཨ་ལེ་ལེ། ཁོ་ཁ་སྐོང་ལ་གཏོང་གི་གཏོང་གི་འདུག་རེད་རེད། ཨོ་དེ་རེད། ཝ་ཊར་བེག་རེད། ཆོས་དོན། གཞིས་ཆགས་གྷ་རའུན་ཌི་ག་འདྲས་བཟོས་ཤག་ད། གྷ་རའུན་ཌི་དཔེ་ཡག་བཟོས་ཤག་བ། དོ། ཀོ་ལེ་གྷལ་འདི་རུ་བ་ད་ཡུན་རིང་། ཚོགས་ལ་བཟོས་ཤག་ཨ་མ། ལེ་ཝལ། མི་དེ་ས། འདི་ཡག་པོ་བཟོས་ཤག་ད་ཕ་ཇོ་སའིཌ་ལ་ཀེན་ཊིན། འདི་སའིཌ་ལ་ཀེན་ཊིན་ཡོད། ཨོ་ཁེ། ཨོ་འདི། འདི་ཀེན་ཊིན་རེད། ངས་ད་ལྟ་བར་དུ་རུ་བ་ཧུན་སུར་ལ་མི་འདུག་བེ་ལ་ཀུ་ལ་མི་འདུག་ནང་ལོགས་ཡོད་ཀྱོག་ནང་ལོགས་ཡོད་ཀྱོག་ད། ནང་ལོགས། ཧུན་སུར་ས། ཨག་ད་ཞིག་འདུག་ཡོད་རུ། ད་དེར་དེ་ཀོ་ལེ་གྷལ། དོན་ལྡན་གླིང་། གྷ་རའུན་ཌི། རྐང་རྩེད་སྤོ་ལོའི་གྷ་རའུན་ཌི་ད་དེར་ད། ཝའོ་དེ། དེ་རེད་དེ་དཔེ་ཡག་པོ་བཟོས་ཤག་དེ་ལ་ནང་ལོགས་ལ་དེ་འདུག་ཨོ་ཀེན་ཊིན་འདུག་བས། ཤིང་གི་ནམ་རྒྱུན་ཡོད་ན་དེ་འདྲའི་ང་ཀེན་ཊིན་མཐོང་མ་མྱོང་། དེ་ལ་ངའི་རོགས་པ་གཉིས་དེ་ཀརྨ་རབ་རྒྱས་བྱས་བསྟན་འཛིན་ཁོ་གཉིས་དེ་འདུག་ཨོ་དེ། ཨོ་ཁེ་ངའི་པར་ཊི་ནར་རེད་ད། ད་ང་ལ་གྲོགས་པོ་ཡག་པོ་དེ་འདྲ་ཡོད་ད། བྷོ་རོ་ཀོ་ལེ་གྷལ་རེད། ཡུ་ཊུབ་པར་ཚང་མ། དེ་དེ་རེད་ད་དེ། ཡིན་ཅེས་ད་འདུག་འདུག་དེ་འདྲ་ཡག་པོ་བཟོས་ཤག་བས། ད་སང་ཉིན་དགོང་དག་ཆུ་ཚོད་5་པ་ལའིབ་འགྲོ་ཡིན་ད། ཨོ་ཁེ། འོ་འདི་ད་འདི་ལ་བཟོས་ཤིང་པ་རེད་ཤག་ཇེ་སི་བི། འདི་ཇེ་སི་བི་འདི་བཏང་དེ་ཤག་ད་འདི། ཨོ་འདི། ལེ་ཝལ་བཟོས་རེད་ཤག་ད་འདི། ད་ལྟ་ཁོ་ཚོས་ཏིས་ཅིག་གྲ་སྒྲིག་བྱས་ཏེ་ཤག་བས་ད་ལྟ་ཁོ་ར་སང་ཉིན་དགོང་དག་ད་ཆུ་ཚོད་5་པ་རེད། སན་ཌེ། ཨོ་ཁེ། ཨོ་ཁེ། ཨོ་དེ་འདྲ་རེད་ཤག་ལགས་སོ་ལགས་སོ། ད་ད་རིང་ངས་བརྙན་ཐུང་དེ་ངས་ད་ག་རང་བཟོས་ཡིན། ལགས་སོ། ཨ་ནི་ཡག་པོ་བཟོས་རོགས་བྱེད། ངས་ཊི་བེ་ཊན་རའི་ཌར་གི་བིག་ཕེན། ཨོ་ཁེ། ལགས་སོ། ཨོ་ཁེ། ད་ད་རིང་ངས་ཀྱི་བརྙན་ཐུང་དེ་ངའི་བི་ལོག་དེ་ད་རིང་ད་ག་རང་བཞག་ཡིན། ང་རང་གི་རོགས་པ་དང་དེ་བསྟན་འཛིན་བྱས། ཨ་ནི་ཀརྨ་རབ་རྒྱས། ང་རང་གྲོགས་པོ་ཚང་མ་ཇི་ལྟར་ནས་ངས་སྔོན་མ་ནས་ཤེས་ཀྱི་ཡོད། ང་རང་གི་ཨ་ནི་དགེ་རྒན་ཁོ་རང་རེད། གཅིག་བྱས། གཉིས་ནི་ང་རང་ཁྱིམ་ནང་ཁུལ་ལ་ཡོད་རེད། ད་ད་རིང་པུ་ར་ཐུག་སོང་། ཨ་ནི་ད་སང་ཉིན་ལའིབ་འགྲོ་ཡིན། ད་རིང་བརྙན་ཐུང་དེ་ངས་ད་ག་རང་མཚམས་བཞག་གི་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨ་ནི་ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཇེ་ཇ་གཏ། ཇེ་ཀར་ནཱ་ཊ་ཀ། ཨོ་ཁེ། འདི་རོ་ཇེ་ཀར་ནཱ་ཊ་ཀ་ལབ་དུས་ང་ཚོ་ཀར་ནཱ་ཊ་ནང་བསྡད་ཡོད་རོ། ཨོ་ཁེ། ནམ་འུ་རུ་རོ། ནམ་འུ་རུ། ཨོ་འདི་ད་འུ་ཆ་སོ། ཨོ་ཁེ། ཨ་ནི་དྲག་པོ་བྱེད་ཚང་མ། ལགས་སོ།